དགོང་དག་ཁ་ལག་དེ་རིང་ཉི་མ་གང་ནས་བ་རོ་ཆགས་སོང་། དགོང་དག་དེ་ལ་མར་འགྲོ་མི་གེ་ལ་དེ་བྱེད་ཡོད་རེད་ས། ཨོ་མི་སི་ཊར་མོག་མོག་ལ་ཞིག་དེ་ལ་མོག་མོག་ཁ་ཚ་བོ་ཚ་བོ་ཞིམ་པོ་ཞིག་ཟ་ཡ་རེད། མོག་མོག་ཞིག་དང་ནི་ཆུང་མ་ཞིག་ང་ཚེ་དེ་ང་གཉིས་མཉམ་དུ་ཟ་ཡིན་པ། ཨོ་འདི་ཁ་ལག་དེ་ཟ། ཨོ་དེ་མོག་མོག་དེ་དཔེ་ཞིམ་པོ་འདུག་ཁ་ཚ་བོ་བྱས་དེ་འདྲ་བྱས་ཁ་ལག་ཟ་ཚར་དེ་ནི་ང་གཉིས་ཨོ་འདི་ཁང་པ་རྒྱག་འགྲོ་ཡིན་པ། ཁང་པ་རྒྱག་ས་ནས་ཕར་ཁེ་ན་ཌ་གི་རྒྱལ་དར་དེ་སྐྱིད་པོ་ཞིག་མཐོང་གི་རེད། དེ་ཧན་འདི་འགྲམ་ལ་ཆུ་བཞག་སྐྱིད་པོ་ཞིག་ཡོད་རེད། ད་དེ་ནས་ཡར་འགྲོ་ར་དེ་ཨོ་ང་ཚོ་མཚོ་འགྲམ་ནས་འགྲོ་དེ་ལ་དེ་འགྲམ་དེ་ལ་མོ་མི་ཞིག་ཉ་ཟིན་དེ་ཞིག་དེ་ཇོ་ལགས་དེ་ལྟ་ར་ཨ་མ་ཅོ་བསྟན་འཛིན་བརྩོན་འགྲུས་ཡོད་དྲན་སོང་། འདི་ལ་དེ་ཡོད་ར་ཁ་ས་ཤ་ནང་མི་གཉིས་ཡོད་རེད། དེ་ཕྲུ་གུ་ལྔ་ཡོད་ར་གཉིས་ཅན་དེ་ན་སེམས་ཅན་ཡིན་ན་ཤ་དེ་ཚོ་བདག་པོ་ཞུ་རྒྱག་གི་འདུག་ནི་ཚེ་བརྟན་དེ་ངའི་ཇོ་ལགས་ཁྱེར་ནས་བྲོས་འགྲོ་སོང་། ཁོ་ངའི་ཇོ་ལགས་ཁྱེར་ནས་བྲོས་ནས་ང་ལ་ཚིག་མ་སྤྲད་ནས། ད་དེ་སྤྲད་སོང་ནི་ང་གཉིས་དེ་ནས་ཡར་ཁང་པ་རྒྱག་ལས་ཕྱིན་ནས་འགྲོ་ཡིན་པ། འདི་ལ་ཨོ་ཁ་ས་དབྱིན་ཇི་ཞིག་གཞས་བཏང་ནས་སྐྱིད་པོ་ཞིག་བསྡད་ཤག་གཞས་ལྟད་མོ་ལྟ་མཁན་མི་དཔེ་མང་པོ་འདུག་ཨ་ནི་མཚོ་འགྲམ་ལ་དེ་ཆུ་ས་ནས་ཕར་ང་ཚོ་ཕ་གི་ལ་ལྕགས་རིང་པོ་ཞིག་ར་ཁེ་ན་ཌ་དེ་ཞེ་པོ་ཡག་པོ་མཐོང་གི་འདུག་ཁོ་དེ་གཞས་བཏང་གཞས་སྐྱིད་པོ་ཞིག་བཏང་ནས་བསྡད་དེ་ཤག་ནི་ང་གཉིས་ནང་མ་ལོ་ལེ་ལེ་ཅི་ལེ་ད་ག་སྐྱིད་པོ་ཞིག་ཤང་ཤ་དེ་ད་ག་ཁྲ་ཚེ་ཤ་ཚེས་པ་15་སླེབས་འགྲོ་ཡི་ས་རེད།